ཡང་ཁྱེད་རང་ཚོ་དྲན་གྱི་ཡོད་འགྲོ། འོ་ད་ནང་པའི་ཆོས་ཡག་པོ་ཞེ་པོ་རེད་ཟེར་ནས་ཏཱ་ལའི་བླ་མས་ཟེར་གི། དེ་ད་ཁག་ཡོད་མ་རེད། ཏཱ་ལའི་བླ་མ་ཁོ་རའི་ལྟོ་གོས་འཚོལ་ས་དེ་ནང་པའི་ཆོས་ནས་འཚོལ་གྱི་ཡོད་པ་ཡིན་དུས་ཨ་ནི་ནང་པའི་ཆོས་ཡག་པོ་རེད་ཟེར་མ་ལབ་རང་ལབ་རེད་བསམ་ནས་དྲན་གྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་དེ་འདྲ་མ་རེད་ད། ཚན་རིག་པ། ཆོས་ཁས་མ་བླངས་མཁན། ཆོས་ལ་ཐེ་ཚོམ་ཟ་མཁན། དེ་འདྲས་ཀྱི་ཨ་ནི། ནང་པའི་ཆོས་ཟེར་ལབ་དུས་དེ་དམིགས་བསལ་ཞེ་པོ་ཅིག་རེད་ཤག་ནང་པའི་ཆོས་དེ་ཨེག་སེབ་ཤན་རེད་ཟེར་འདུག་ནམ་རྒྱུན་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཙ་ནས་ཆོས་སྐོར་སྐད་ཆ་བཤད་ན་འདྲ་ཡོང་མ་རེད། ད་སངས་རྒྱས་པའི་ཆོས་ཟེར་ལབ་དུས་ད་དེ་རིང་ཁ་སང་ཧ་ལམ་ཅིག་ཤེས་ཡོན་ཅན་མང་པོ་ཅིག་བསམ་བློའི་ནང་ལ་བུ་དྷི་ཛིམ་ཟེར་དེ་ཨེག་སེབ་ཤན་ཡིན་པ་ཅིག་ད་མང་པོས་དེ་བཤད་ཀྱི་འདུག་ཙང་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་དེ་ཁོ་རང་དངོས་གནས་རང་མི་འདྲ་ཅིག་རེད་ཤག་མི་འདྲ་ཡིན་དགོས་ཁོ་རྒྱུ་མཚན་ལ་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་འགྲོ་ཡག་ཅིག་གསུངས་པ་ཡིན་ཙང་ཁོས་ད་མི་འདྲ་ཆགས་ཡོང་གི་ཡོད་རེད། ཉེ་ཆར་རང་ད་ངས་ཡང་ང་སྔས་མ་ནས་ངོ་ཤེས་པ་ཅིག་ཡོད། ཡེ་ཤུའི་ཆོས་པ་རེད། ཁོ་རང་ཡེ་ཤུའི་ཆོས་བཤད་མཁན་ཅིག་རེད། ཁོང་ཁ་སང་ང་ཐུག་དུས་ཙ་ནས་ང་འདིར་ཟ། དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་ scientific minded ཅིག་ཚན་རིག་གི་ད་སློབ་སྦྱོང་དང་བསམ་བློ་ཡོད་བསྡད་མཁན་གྱི་ད་ཤེས་ཡོན་ཅན་ནང་ལོགས་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་དེ་ཨ་ནི་ཡིད་ཆེས་བྱ་ཞེ་དྲག་ཁག་པོ་ཆགས་ཀྱི་འདུག་ཁོ་རང་ཡེ་ཤུ་ཆོས་པ་རེད། མི་ལ་ཆོས་སློབ་མཁན་རེད། ས་ད་ནང་པའི་ཆོས་ཀྱི་བསམ་བློ་གཏོང་སྟངས་དེ་ཞེ་པོ་ཅིག་གི་ཨ་ནི་ཡིད་འཕྲོག་པོ་ཅིག་འདུག་ཨོ་དེ་འདྲ་བཤད་སོང་། ཡང་ཁ་སང་ཡང་ཡུ་རོབ་ལུང་པ་གཅིག་ལ་རེད། ང་ཚོའི་ནང་པའི་ཆོས་ཚོགས་གཅིག་ཁོ་ཕ་གིའི་ལྷ་ཁང་ལ་བཞེངས་བྱས་ང་དེ་ཕྱིན་པ་རེད། ཨ་དེ་ཞོགས་ཀས་ཅིག་ང་ཚོ་ང་ཞོགས་ཇ་བྱས་ཚར་ནས་ཨ་ནི་ཤོག་དེ་བ་ཅིག་ཏོག་དོན་ཕྱིན་པ་ཤོག་དེ་བ་ཐོག་ཁའི་ཐོག་ཡང་ཞིག་ཏུ་མ་དོན་བྱས། ཨ་ནི་ངའི་སྐད་དེ་འོག་དེ་ཁོ་ཚོ་ཆོས་ཚོགས་ཀྱི་མི་རུ་དེ་འདྲས། ཁོ་ཚོ་ཇ་འཐུང་གི་འགྲོ་འདུག་བ། ཨ་ནི་ངའི་སྐད་དེ་གོ་བ་ཡིན་ཙང་སྐད་ངོ་ཤེས་ནས་ཨ་ནི་ཕྱི་ལོགས་དེ་བ་མ་ཆེད་མངགས་མ་སྤང་སྒང་མ་དོན་བྱས་ཨ་ང་ཐོག་ཡང་དེ་ག་བསྡད་ཡོད་རེད། མ་དོན་བྱས་མི་རྨོ་ལགས་ཤིག་འདུག་དུག་ལོག་ཚོ་ཡག་ཞིག་འདུག་དེ་ད་བས་ཁོ་ར་ལེ་ཌི་རུ་ཞིག་གི་བས་འདི་ཞིག་འདུག་ནི། ཅིག་ཧེ་པི་བཟོ་འདྲ་མ་རེད། ཨ་དེ་འདྲ་ཞིག་འདུག་ཨེ་ནོ་མི། ང་མི་ཏི་སི་གི་མི་རང་ཇ་འཐུང་གི། ཀོ་ཡུ་རི་ལག་པ་གི་ཇ་འཐུང་གི་འཐུང་གི་ང་ཡ། ཨོ་ད། ཨེ་ནི། ཁྱེད་རང་གི་ས་ད་ང་། ཁྱེད་རང་གི་ཨེ་ནི། ཆོས་རྒྱུ་མཚན་ལྡན་པ། སྤུས་དག་པོ་དེ་འདྲ་ཅིག་ད་ང་ཚོ་ནུབ་ཕྱོགས་ལུང་པ་ལ་ཡ། མ་ག་སོག་རེད། ད་དེ་འདྲ་ཅིག་ད་ང་ཚོ་མཐོང་ཡག་ཡོད་བསྡད་པ་དང་མཐོང་འདོད་བྱེད་ཡག་ཡོད་བསྡད་པ་བྱས་པ་དེ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱུང་། བཀའ་དྲིན་ཆེ་ཟེར་གྱི་འདུག་ང་ཏོག་མཚན་སྙན་བྱས་བྱུང་། ངས་ཡུ་རོབ་ནང་ནང་པའི་ཆོས་མང་ཁྱིག་མེད་པ། ངས་དེ་གི་ཟེར་དེ་རེད། ངས་མི་སུ་གཅིག་ལ་ཡ་ནང་པའི་ཆོས་ཡག་གི་རེད། ནང་པའི་ཆོས་བྱེད་པར་བྱུང་ངས་སུ་གཅིག་ལ་ལབ་མ་མྱོང་། ཨོ་མོ་རང་གིས་དེ་འདྲ་ཟེར། ས་ད་དེ་ཚོའི་གྲས་དེ་ཁོ་གང་ལྟར་ཅིག་བློ་གཟུ་བོར་གནས་པ་གོ་རོ་བསམ་བློ་རྒྱ་ཆེན་པོ་ཡོད་མཁན་དེ་ཚོའི་གྲས་དེ་སོ་སོའི་ཕ་མེས་ཀྱི་ཆོས་ལ་ཡིད་ཆེས་རང་མི་བྱེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་བྱེད་ཀྱི་འདུག་བ། སངས་རྒྱས་པའི་ཆོས་དོ་སྣང་བྱེད་ས་དེ་ཤྲི་ལང་ཀ་དང་འབར་མ་དང་དེ་ཚོའི་གྲས་དབྱིན་ཇིའི་མངའ་ཁོངས་བསྡད་ནས་སྔ་མོ་ནས་འབྲེལ་བ་ཆགས་ཡོད་རེད་བ། དྷརྨ་པ་ད་ཟེར་ཡ་དེ་དབྱིན་ཇིའི་སྐད་ཡིག་ནང་བསྒྱུར་བྱས་སྔ་མོ་ནས་འདུག་ག་འབྲེལ་བ་ཆགས་ཡོད་རེད་བ། རེད་དེ་ཡིན་ནའི་ད་ག་ཚོད་ཀྱི་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞིག་མི་འདུག་བ། སྤྱིར་བཏང་མི་ད། པཱ་ལིའི་གི་ཆོས་བརྒྱུད་ཉམས་ལེན་བྱས་ནས་ཐེ་ར་ཝཱ་ད་གི་ཆོས་ཉམས་ལེན་བྱེད་མཁན་དེ་འདྲ་གི་ཆོས་ཚོགས་ཨིང་ལན་ལ་སྔ་མོ་སྔ་ཤོས་ཅིག་ད་ཨིང་ལན་ལ་ཡོད་རེད། དེ་འདྲ་འདྲ་ཁ་ཤས་ཁ་ཤས་ཡོད་རེད། ཡོད་ད་ཡོད་རེད། དེ་ཡིན་ནའི་ཅིག་ཤེས་ཡོན་ཅན་གྱི་ནང་ལ་ད་ག་ཚོད་ཀྱི་དོ་སྣང་བྱེད་མཁན་མི་འདུག་བ། ད་བོད་ཀྱི་ནང་པའི་ཆོས་ཀྱི་ཐོག་ལ་ཡ་ཤེས་ཡོན་ཅན་མཁས་པ་ཚོའི་ནང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། བྱས་སོང་ཨ། ད་དེ་འདྲ་ཡིན་དུས་ཙང་ནས་དེ་མིས་ཚུར་ཆ་ག་ཚོད་བཞག་གི་ཡོད་མེད་འདི་བསམ་བློ་བཏང་ན་ཨེ་ནི་ཤེས་ཀྱི་རེད། ངས་ད་ག་ཟེ་ཅིག་རྒྱ་མི་གུང་ཁྲན་གྱིས་དྲིལ་བསྒྲགས་བྱས་པ་ནང་བཞིན་བྱས་པས་ནང་པའི་ཆོས་ཡག་པོ་ཞེ་དྲག་རེད། བོད་ཀྱི་ནང་པའི་ཆོས་ཡག་པོ་ཞེ་དྲག་རེད། ཨེ་ནི་ང་རྩ་ཆེན་པོ་རེད་ད་ཟེར་སོང་འདྲ་རྩ་བ་ཉིད་ནས་མ་རེད་ད་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་འདི་སོ་སོའི་ནང་པའི་ཆོས་བོད་ལ་ཡོད་བསྡད་པའི་ནང་པའི་ཆོས་སློབ་སྦྱོང་བྱེད་ཡ་ལ་ དབྱིན་ཇི་ཤེས་དགོས་ཀྱི། དབྱིན་ཇི་བསླབ་དགོས་ཀྱི་ནི་མི་འདུག་ཧིན་དི་བསླབ་དགོས་ཀྱི་ནི་མི་འདུག་ད་ལེགས་སྦྱར་ཕན་ཐོགས་ད་ཡོད་རེད་དེ། ཡིན་ནའི་ད་ལེགས་སྦྱར་ལ་ཡིན་གཅིག་མིན་གཅིག་བསྟེན་དགོས་ཡོད་མ་རེད། ཨ་ནི་རྒྱ་ཡིག་ནི་བསླབ་དགོས་ཀྱི་མི་འདུག་ང་རང་ཚོ་ཐོན་མིས་བཟོ་བཅོས་བརྒྱབ་པ་ཡིན་ནའི་འདྲ། གང་ལྟར་ཡར་རྒྱས་བཏང་བྱས་པའི་བོད་ཡིག་འདི་རྐྱང་རྐྱང་གི་ཐོག་ནས་ད་ནང་པའི་ཆོས་སྤུས་དག་ཤོས་དེ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་སོ་སོའི་སྐད་ཡིག་ནང་ལ་ཡོད་རེད། བྱས་ཙང་སོ་སོའི་ཕ་མེས་ཀྱི་ནོར་བུ་ཆགས་འདུག་ཕ་མེས་ཀྱི་གཅེས་ནོར་དེ་བདག་པོ་རྒྱབ་ཆེན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པའི་ནང་ལ་ཡ། ཅིག་དེང་དུས་ཀྱི་ཤེས་ཡོན་དང་དེ་འདྲ་ལ་དཔེ་ཤེད་པོ་ཅིག་ཡིད་རུ་འཕྲོག་ཨ་ནི་དེ་རྐྱང་རྐྱང་སྒང་ལ་ཡ་ཕྱིན་བྱས་སོ་སོའི་ཅིག་ད་རིན་ཐང་བྲལ་བའི་ནོར་བུ་འདི་ངོ་རུ་མ་ཤེས་པ་བྱས་བྱས་ཨེ་འདུག་ཟེར་ནས་མི་ཚེ་མར་སྐྱེལ་དུས་མི་ཚེ་དགའ་རུ་དགའ་པོ་དགའ་མོ་རུ་ཆགས་ཡོང་དུས་ཙང་ནས་དེང་དུས་ཀྱི་ཤེས་ཡོན་གྱིས་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཡ་མེད་པ་ཅིག་ཨེ་ནི་ཉམས་མྱོང་ཅིག་སླེབས་ཡོང་དུས་གཞི་ནས་ད་སོ་སོའི་ཕ་མེས་ཀྱི་ནོར་བུ་འདི་དོ་སྣང་མ་བྱས་པ་དེ་ད་ནོར་ཤག་བསམ་ནས་དྲན་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་དེང་དུས་ཀྱི་ཤེས་ཡོན་ཡག་པོ་ཞིག་ཡོད་པ་ཡིན་ནའི་མི་ཚེ་ཡར་གཏུགས་ཡོང་དུས་ཙང་ནས་དཀའ་ངལ་ཞིག་འཕྲད་ཡོང་དུས་ཨེ་ནི་ཅིག་སེམས་མ་སྐྱིད་པ་ཞིག་བསྡད་པ་དེ་འདྲ་ཡོང་གི་འདུག་ད་དེ་འདྲ་ཡིན་དུས་སོ་སོའི་ཕ་མེས་ཀྱི་ནོར་བུ་དེ་ནོར་བུ་ཡིན་པ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་བདག་པོ་རྒྱག་ཡ་དེ་སྐད་ཡིག་གཞན་ལ་བརྟེན་དགོས་མ་རེད། སོ་སོའི་སྐད་ཡིག་ཁོ་རའི་ནང་ལོགས་ལ་ཆ་ཚང་ཡོད་རེད། ད་དེ་འདྲ་ཡིན་དུས་དེ་གཅིག་ད་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་ཀྱང་མཐོང་གི་ཡོད་རེད་ལ། དེང་དུས་ཀྱི་ཤེས་ཡོན་དེ་གཅིག་བྱས། དེ་དང་ཆབས་ཅིག་ད་འདི་བཤད་ཐུབ་ཀྱི་རེད། དེང་དུས་ཀྱི་ཤེས་ཡོན་ཟེར་ལབ་ན་ཕྱི་དངོས་པོ་ལ་བརྟེན་པའི་ཤེས་ཡོན་རེད། ཕྱི་དངོས་པོ་ཡར་རྒྱས་ལ་བརྟེན་པའི་ཤེས་ཡོན་རེད། དེའི་དགོས་ཀྱི་ཡོད་རེད། ང་ཚོར་ལུས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ནང་ཆོས་དང་འབྲེལ་བའི་ཤེས་ཡོན་དེ་ནང་བློ་དང་འབྲེལ་བའི་ནང་བསམ་བློ་དང་འབྲེལ་བའི་ཤེས་ཡོན་ཆགས་ཡོད་རེད། དེའི་ང་ཚོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་བསམ་བློ་ཡོད་རེད། ཤེས་པ་ཡོད་རེད། བློ་ཡོད་རེད། ང་ཚོ་མི་ཤིན་མ་རེད། མི་ཟེར་མཁན་དེ་རོ་པོ་ཊི་བཟོ་འདྲ་ཅིག་མི་ཤིན་རྐྱང་རྐྱང་ཡིན་ན་ཆོས་ཀྱི་བསམ་བློ་དགོས་མི་འདུག་ཁོ་ར་ཀམ་པུ་ཊར་དང་དེ་འདྲའི་གི་ཐོག་ནས་ཁོ་ར་ཏག་ཏག་ཅིག་དེ་ག་ཚོད་རེད། ཚད་རུ་དེ་དཔེ་ཏག་ཏག་བྱུང་བ་ཡིན་ན་ཨ་ནི་རོ་པོ་ཊི་ཁོ་ར་ལས་ཀ་བྱེད་ཀྱི་རེད། མི་ལ་ཚོར་བ་ཡོད། བདེ་སྡུག་གི་ཚོར་བ་ཡོད། བཟང་ངན་གྱི་འདུ་ཤེས་འདུག་དེ་ལ་ཡ། དེ་ཤེས་པའི་སྒོ་ནས་ཡོང་གི་ཡོད། བྱས་ཙང་ཀ་ཤེས་པའི་འགྲེལ་བཤད་རྒྱག་ཡག་དང་ཤེས་པ་ཟེར་དེ་ག་འདྲ་ཞིག་ཤེས་པ་ལ་ཡ་འགྲེལ་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་དེང་དུས་ཀྱི་ཤེས་ཡོན་ནང་ལ་མི་འདུག་བ། བོད་ལ་ང་ཚོ་གནའ་རབས་ནས་ཡོད་པའི་ཤེས་ཡོན་ནང་ལ་ཤེས་པ་ལ་ག་འདྲ་སེ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད། ཤེས་པའི་ནང་ལ་ཡ་ཡག་ག་ག་རེ་ག་རེ་ཡོད་མེད། ཅིག་བོད་ཀྱི་གནོད་པའི་རང་བཞིན་ག་རེ་ག་རེ་ཡོད་མེད། དེ་ཡི་དེ་ཡི་ཅིག་བཤད། ཕན་པ་དང་གནོད་པའི་ཤེས་པ་དེ་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་པ། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ་དེ་དེ་ཅིག་འགྲེལ་བཤད་ཡོད་པ་ཡིན་དུས་དེ་དེ་ཅིག་ཤེས། དེ་ཤེས་ཡོང་དུས་སྐྱོན་ཡོད་མཁན། གནོད་པ་ཡོད་མཁན་གྱི་ཤེས་པའི་རིགས་དེ་རྒྱུ་དང་རྐྱེན་དེ་ཤེས་པ་བྱས་ནས་ཉུང་བ་དང་། ཕན་ཐོགས་ཡོད་བསྡད་པའི་ཤེས་པའི་རིགས་དེ་ཡི་དེ་རྒྱུ་དང་རྐྱེན་དེ་ཤེས་པའི་ཐོག་ནས་རྒྱུ་དང་རྐྱེན་དེ་ལ་ཡ་དོ་སྣང་བྱས་ཡར་རྒྱས་བཏང་ཡོང་དུས་ཨ་ནི་ཁོ་འབྲས་བུ་དེ་ཕན་པའི་རང་བཞིན་གྱི་བློ་ཁོ་ཡར་སླེབས་ཡོང་། དཔེར་ན་བྱམས་པ་དང་བརྩེ་བ་ཟེར་ན་ཕན་པའི་བློ་རེད་པ། དེའི་རྒྱུ་དང་རྐྱེན་དེ་དོ་སྣང་བྱས་ནས་འདི་ཡར་རྒྱས་བཏང་། ཞེ་སྡང་དང་ཨ་ནི་གནོད་སེམས་དང་ཟེར་མཁན་དེ་ཚོ་བྱས་ཏེ་གནོད་ཀྱི་འདུག་བ། བྱས་ཙང་ཚན་རིག་པ་ཚོས་གཟུགས་པོ་གནོད་ཀྱི་རེད་ཟེར་ནས་གསལ་པོ་ཤ་ཤེས་འདུག་དངོས་སུ་བརྟག་དཔྱད་བྱས་ཡོང་དུས་གསལ་པོ་ཞེ་པོ་ཤེས་འདུག་ཉེ་ཆར་རང་ང་ཡང་འདི་མཐོང་སོང་། ཨར་ཊི་ཀལ་ཅིག་ཚན་རིག་པ་ཅིག་བྲིས་བཞག་པའི་ཨར་ཊི་ཀལ་ཅིག་མི་སྐྱག་རྫུན་བཤད་མཁན་དེ་སེམས་སྐྱིད་པོ་ཡོད་མ་རེད་ཟེར་གྱི། Those people who telling lies, they more stress in their mind. དེ་ཡིན་པའི་བཟོ་འདྲ་ཅིག་རེད། ཁོ་སྐྱག་རྫུན་བཤད་ན་ག་རེ་བྱས་ནས་ཁོ་སྐྱག་རྫུན་ཁ་ཐུག་དེ་སྐྱག་རྫུན་འདྲ་ཆགས་པོ་རུ་བཤད་བྱས། ཧ་ལས་པ་རེ་བཤད། སྐྱག་རྫུན་པས་སོ་སོའི་ཧ་རུ་ལས་ཀ་བྱས་ཧོན་རུ་ཐོར་ཀ་བྱས་བྱས་སྐྱག་རྫུན་བཤད་པ་ཡིན་ན། ཁ་ཐུག་དེ་ད་འགྲིག་མདོག་ཁ་པོ་རེད་དེ། དེ་ནས་ལོ་ཟླ་བ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་པའི་ཁ་ཐུག་ལ་ག་བྱས་ནས་ཁོ་སྐྱག་རྫུན་དེ་རྐུབ་ལོག་ཡག་གི་ཉེན་ཁ་ཡོད་རེད་པ། བྱས་ཙང་ཀ་སྐྱག་རྫུན་ཤོད་མཁན་གྱི་མི་དེ་གིས་ཨ་མདའ་རང་ད་ཅིག་ལྷན་པ་དང་བ་སོ་ནས་ཁེབས་སུ་བྱུང་སོང་སྟེ་ད་ཡང་ལྷན་པ་དེ་ག་དུས་འདོན་ཡོང་བསམ་བསྡད་ཀྱི་རེད་ཁོ། བྱས་ཙང་ཁོ་སེམས་ཀྱི་ནང་ལ་སི་ཊེ་རེ་སི་ཡོང་གི་ཡོད་རེད། དེ་ད་ནི་ཉེ་ཆར་རང་ང་མཐོང་སོང་། བྱས་ཙང་ཀ་ཨེ་ཝ་རེཇ་ཨ་མི་རི་ཀའི་མི་ཚོས་ཨེ་ཝ་རེཇ་ད་ཨེ་ཝ་རེཇ་སྤྱིར་བཏང་ཨེ་ནི་བདུན་ཕྲག་གཅིག་གི་ནང་ལ་སྐྱག་རྫུན་ཚར་10་ཙམ་བཤད་དགོས་རེད་ཟེར་འདི་རྒྱབ་ཤག་ས་དེ་ཨེ་ནི་སེམས་མ་སྐྱིད་པ་བྱས་རེད་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ཟེར་འདི་རྒྱབ་ཤག་སྐྱག་རྫུན་མ་བཤད་པ་བྱས་དྲང་པོ་དྲང་བཞག་བྱེད་མཁན་དེ་སེམས་ལ་ཞི་བདེ་མང་ཡོད་རེད་ཟེར། ཏན་ཏན་རེད་བ། སྐྱག་རྫུན་བཤད་ཟེར་མཁན་དེ་སེལ་ཕིཤ་ཚ་དྲགས་ནས་སྐྱག་རྫུན་ཡོང་གི་བ། དངོས་གནས་དྲང་གནས་སེམས་བཟང་པོ་བྱས། སྙིང་རྗེའི་བསམ་པ་ཅིག་ཡོད་པ་ཡིན་ན་མི་ལ་ཡང་བརྩེ་བ་ཡོད་རེད། མི་ལ་གུས་ཞབས་བྱེད་ཀྱི་རེད། དེ་འདྲ་ཡིན་དུས་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་གུས་ཞབས་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་བརྩེ་བ་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། བརྩེ་བ་མེད་ས་དོགས་པ་ཟ་ས་དེ་སྐྱག་རྫུན་བཤད་ཀྱི་རེད། བྱས་ཙང་ཀ་སེམས་ཀྱི་མི་ལ་བརྩེ་བ་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་ཟེར་ཡ་གི་བརྩེ་བའི་བློ་དེ་ག་ཚོད་རེད་ཕ་གི་ཕན་ཡོན་མཐོང་བའི་ཐོག་ནས་དེ་ཡར་རྒྱས་བཏང་པའི་མི་དེ་སྐྱག་རྫུན་བཤད་ཡག་གི་གཞི་ཁོ་རང་མི་འདུག་གནོད་པ་སྐྱེལ་ཡག་གི་གཞི་ཁོ་རང་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཆོས་ཕྱོགས་ཀྱི་བསླབ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཆོས་བསླབ་ཟེར་ལབ་དུས་འདོན་པ་བློ་ལ་ཟིན་ཡག་གལ་ཆེན་མ་རེད་ད། ཁོས་དོན་དག་དེ་ཤེས་པ་བྱས། དོན་དག་ཤེས་པ་བྱེད་སྟངས་དེ་ཐོས་བྱུང་ཤེས་རབ་ཙམ་མ་ཡིན་པ་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་དཔྱད་པ་བྱས་ནས་འགྲོ་ཡག་ཨ་ནི་དེའི་ཐོག་ལ་སྒོམ་བྱུང་གི་ཤེས་རབ་གོམས་འདྲིས་བསྟེན་ཡག་དེ་ཁྱེད་རང་ཚོ་ཅིག་སེམས་ལ་ངེས་པ་བྱེད། ཤེས་ནས་མེད་ནོ་ཤེས་ཤེས་ཀྱི་མི་འདུག་བ་ད། ཨ་ནི་ཧུར་ཐག་བྱེད་ལ། ཤེས་སོང་ཨ། ཨ་ནི་ང་ཚོ་བོད་མི་རིགས་ཆ་ནས་བཤད་པ་ཡིན་ན་ཡང་དེ་རིང་ཁ་སང་དུས་ཚོད་འདི་ད་མི་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་རྒྱ་མི་གུང་ཁྲན་འགོ་ཁྲིད་བློ་སྦུག་སུ་དོག་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་ཧ་ལམ་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཊི་བེ་ཊན་ཅིག་ཡུ་ནིག་ཨའི་ཌེན་ཊི་ཊི་ཡོད་པ་དེ་ཚོའི་གྲས་དེ་མེད་པ་བཟོ་ཡག་གི་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་འདུག་བ། སོ་དེ་འདྲ་ཞིག་གི་མཚམས་ལ་སླེབས་དུས་ང་རང་ཚོས་དེ་གཟབ་གཟབ་བྱས་ནས་སོ་སོའི་མི་རིགས་ཀྱི་སོ་སོའི་ཆོས་ལ་དད་པ་ཡོད་ནའི་མེད་ནའི་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་གི་ཐོག་ནས་བཤད་པ་ཡིན་ན་ཡང་སོ་སོའི་གཅེས་ནོར་དེ་བདག་པོ་རྒྱག་དགོས་པ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་ལྟ་བར་དུ་ང་ཚོ་བཙན་བྱོལ་བ་ཆགས་བསྡད་རེད་པ། དེ་དེ་བཙན་བྱོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་ང་ཚོ་བོད་པ་ཚོ་སོ་སོའི་ཆོས་དང་རིག་གཞུང་ཉེན་ཁ་ལྗིད་པོའི་སྐབས་ལ་སླེབས་བསྡད་དུས་བདག་པོ་བརྒྱབ་ནས་ད་ལྟ་བར་དུ་ཡག་ཐག་ཆོད་ཟེར་བ་རེད། ད་ད་དུང་ཡིན་ན་ཡང་ཚང་མས་ཧུར་ཐག་བྱེད། ཤུགས་རྒྱབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཀྱང་བློར་ངེས་པ་བྱེད་ཨ། ད་ཡིན། ཨ་ནི། ཤེས་ཡོན་ཟེར་ཡག་དེ་མཐའ་མེད་པ་ཞིག་རེད། སེམས་ལ་བརྟེན་པའི་ཡོན་ཏན་རེད། ཤེས་ཡོན་ཟེར་ཡག་དེ། སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་ཁོ་ཡར་རྒྱས་འགྲོ་ཡག་ལ་མཐའ་མེད་པ་རེད། ཕྱི་དངོས་པོའི་ཡར་རྒྱས་ཟེར་ཡག་དེ་ལུས་དང་འབྲེལ་བ་ཞིག་རེད། ཕྱི་དངོས་པོ་གཟུགས་ཅན་དང་འབྲེལ་བ་ཡིན་དུས་ཙང་ནས་ཁོ་ལ་ཁོ་ད་ཚད་ཡོད་པ་ཞིག་རེད། ཚད་ཅན་ཞིག་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་རང་གི་ངང་གིས་ཚད་ཡོད་བསྡད་པའི་ཕྱི་དངོས་པོ་ཡར་རྒྱས་འགྲོ་ཡག་ལ་ཆོག་ཤེས་མེད་པ་ཞིག་བསྡད། ཆོག་མི་ཤེས་པ་ཞིག་བསྡད། ཡར་རྒྱས་བཏང་ན་གོམ་པ་མཐའ་མེད་དུ་འཕེན་ནས་ཡར་རྒྱས་འགྲོ་ཡག་ཡོད་བསྡད་པའི་ནང་བློ་ལ་བརྟེན་པའི་ཡོན་ཏན་ལ་ཡང་ཆོག་ཤེས་ཞིག་བསྡད་དེ་དེ་ནོར་འཁྲུལ་རེད་འདུག་བ། དངོས་པོ་དེ་ཐ་མ་པའི་འཛམ་བུ་གླིང་ཡོངས་རྫོགས་སོ་སོ་དབང་བ་ཡིན་ནའི་ཆོག་མི་ཤེས་པའི་ཐོག་ནས་ད་དུང་བྱུང་ན་བྱུང་ན་བསམ་པའི་བློ་ཡོང་གི་རེད་བ། དེ་ཁོ་ཚད་འདུག་བ། འདོད་པ་ཚིམ་ཡག་མེད་པ། ཁོ་ར་ཚད་རུ་གཅིག་ལོག་ནས་འདོད་པ་ཚིམ་ཡག་ཁྱོན་མེད་པ། བརྒྱ་བྱུང་ན་སྟོང་། སྟོང་བྱུང་ན་ཁྲི། ཁྲི་བྱུང་ན་འབུམ། ས་ཡ་བྱེ་བ་དུང་ཕྱུར་ཟེར་ནས་ད་དུང་པའི་འདོད་རྔམ་ཆེར་ཆེར་ཆེར་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ཕྱི་དངོས་པོ་ག་རེ་བྱས་ནས་ཁོ་ར་དངོས་ཡོད་གནས་ཚུལ་ལ་ཡང་མཐའ་ཡོད་བསྡད་པ་དེ་ཆོག་ཤེས་བྱས། ཚུར་དེ་ནང་སེམས་ལ་བརྟེན་པའི་ཡོན་ཏན་ཁོ་མཐའ་མེད་པར་འགྲོ་ཡག་ཡིན་དུས་ཙང་དེ་ཆོག་ཤེས་བྱས་ནས། ད་ད་ག་ཟེ་ཡིན་བསམ་པ། ད་འདི་འདི་བསམ་པ་དེ་མ་བཞག་པ་བྱས་ནས་མུ་མཐུད་ནས་ཡར་རྒྱས་གཏོང་ཡག་གོང་འཕེལ་གཏོང་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་ཡིན་དེ་དེ་རེད། ཐུགས་རྗེ་ཆེ།